དེ་ཡང་སྤྱི་ཟླ་དང་པོའི་ཚེས་18ཉིན་སུད་སི་གྲོང་རྡལ་ཡོ་ནན་ཁུལ་ཚོང་གསོལ་མགྲོན་ཁང་གི་ནང་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་གོ་སྒྲིག་འོག་མི་མང་100མ་ཟིན་ཙམ་ལྷན་འཛོམས་ཀྱི་ཐོག་ཡོ་རོབ་སྤྱི་འཐུས་རྣམ་གཉིས་ཀྱི་གཞུང་འབྲེལ་སྐོར་སྐྱོད་ཐེངས་དང་པོའི་སྐབས་བོད་མི་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལས་བཀའ་དྲིན་ཆེ་བ་མེད། བཀའ་དྲིན་གྱི་ཆ་ཤས་ཙམ་གསབ་དགོས་ཅེས་འབོད་སྐུལ་གནང་པའི་རྗེས། གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་ཡོ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་སུ་བཀའ་དྲིན་གསབ་སྟངས་ཀྱི་ཐད་བཀའ་འདྲི་ཞུས་པའི་བཀའ་ལན་དུ། ༸གོང་ས་མཆོག་དགུང་ལོ་90ཐམ་པ་ཆིབས་བསྒྱུར་བསྐྱང་གི་ཡོད་རེད། དེ་འདྲ་སོང་ཙང་ལོ་60གི་སྔོན་ལ་སྔར་རྒན་རབས་པ་ཚོ་གི་རྡོ་རྗེ་གདན་ལ་བོད་མི་གི་ནི་སྐྱིད་སྡུག་གི་ཉམས་མྱོང་མདོ་དབུས་ཁམས་གསུམ་གྱི་ཆོལ་ཁ་གསུམ་གོང་འོག་གཅིག་གྱུར་གྱི་མནའ་གན་ཆེན་པོ་ཞིག་བཅའ་ཡོད་རེད། ད་ངས་2025ལོ་ལ་གལ་ཆེ་ཤོས་དེ་བཙན་བྱོལ་ནང་ཆོལ་གསུམ་བོད་མི་ཡོངས་ཀྱི་ཡང་བསྐྱར་དམ་ཚིག་གོང་འོག་གཅིག་གྱུར་གྱི་དམ་བཅའ་བརྩིས་ནས་ཡང་བསྐྱར་བཞག་རན་ཤག་བསམ་གྱི་འདུག་དེ་བཞག་བྱས་ནས་སྐྱབས་མགོན་རིན་པོ་ཆེའི་བཀའ་གསུང་ཇི་བཞིན་སྒྲུབ་ཡ། བོད་མི་སྒྲིག་འཛུགས་དེ་ཨ་ནི་ང་ཚོ་བོད་མི་རིགས་ཇི་སྲིད་གནས་པ་དེ་སྲིད་བོད་མི་སྒྲིག་འཛུགས་ཀྱི་ནུས་པ་ཆེ་མཐོང་། བོད་མི་སྒྲིག་འཛུགས་ཀྱི་ལས་དོན་ལ་རྒྱབ་སྐྱོར་མཉམ་ཞུགས་བྱས་ཏེ་ཨ་ནི་རྒྱལ་བ་བཀའ་བཞིན་སྒྲུབ་པའི་གི་མཆོད་པ་ཆགས་ས་རེད་བསམ་གྱི་འདུག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ར་ཕེབས་པའི་དུས་མཚམས་འདིར་རང་གཞན་ཚང་མས་སྙིང་ལ་རུས་པ་བཅུག་སྟེ་རྒྱལ་བ་དགྱེས་པའི་ཆོས་འབྲེལ་དུ་འགྱུར་ཐུབ་པ་དགོས། དེ་ཡང་བོད་མི་རིགས་ཀྱི་ངོ་མཚོན་པའི་ཆོས་དང་རིག་གཞུང་མཐའ་དག་ཉམས་པར་སོར་ཆུད་མི་ཉམས་གོང་འཕེལ་ཡོང་ཐབས་ལ་ཚང་མས་འབད་བརྩོན། བོད་མིའི་སྒྲིག་འཛུགས་ལ་དབུ་བ་དཔུང་འདེགས་ཀྱི་ལམ་ནས་སྒྲིག་འཛུགས་ཀྱི་དཔལ་ཡོན་གོང་འཕེལ་བཏང་བ་དང་ཆབས་ཅིག་རྒན་པའི་མཇུག་གཞོན་པས་མཐུད་དེ་དམ་བཅའི་རི་མོ་སྙིང་ལ་བཀོད་དེ་གོ་སྟོན་སྲུང་བརྩི་ཞུ་དགོས་ཅེས་དང་། དེ་བཞིན་ཡོ་རོབ་སྤྱི་འཐུས་སྐུ་ཞབས་དབང་ཆེན་ལགས་ནས་གཞོན་སྐྱེས་མ་འོངས་ཀྱི་བདག་པོ་རྣམས་ཀྱིས་རིག་པ་སྒྲིམ་དགོས་པའི་སྐོར་ལ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་འགྲེལ་བརྗོད་འདི་འདྲ་ཞིག་གནང་བྱུང་། ད་གཞོན་པ་ཚོ་སེམས་ཤུགས་མ་ཆག་པའི་ཐོག་ནས་ང་རང་ཚོའི་བོད་ཀྱི་ད་ག་སོ་ར་མི་རིགས་ཀྱི་ལ་རྒྱ་ཨ་ནི་དེ་ག་ནང་བཞིན་གྱི་ད་སེམས་ཤུགས་གཅིག་པུ་གིས་ཕན་གྱི་མི་འདུག་ག་ཨ་ནི་གཞོན་སྐྱེས་ཚོ་ཡིན་པ་ཡིན་ན་ང་ཚོ་བོད་ཀྱི་ལོ་རྒྱུས་རྒྱལ་རབས་འདི་ཚོ་གི་མི་རབས་རྒན་པ་ཚོ་གི་དཀའ་ལས་ག་ཚོད་བསྐྱོན་མ་བསྐྱོན་ང་རང་ཚོ་རྒྱལ་རབས་དང་དེ་ཚོ་ཚང་མ་ལ་བལྟས་མཁྱེན་པའི་ཐོག་ནས་དེང་དུས་ཀྱི་སློབ་སྦྱོང་གི་ཨ་ནི་བེད་སྤྱོད་གནང་བྱས་ང་ཚོ་མ་འོངས་པའི་ད་སྤྱི་འཐུས་ཡིན་པ་ཡིན་ན་རེད། མ་འོངས་པའི་གི་ཨ་ནི་ཕྱག་ལས་གནང་མཁན་ཡག་པོ་ཅིག་ཆགས་ཡ་གི་ང་ཚོས་རེ་བ་ཞུ་གི་ཡོད། ད་དེ་འདྲ་ཡིན་ཙང་ད་ལོ་15སྤྱི་འཐུས་གནང་རེད་པ། ད་ཡང་བསྐྱར་གནང་གི་མེད་གསུངས་སོང་། ག་རེ་ཡིན་ན། ད་ཕྱོགས་གཅིག་ནས་ལོ་གི་ཚོགས་ནས་ཆ་ནས་ཡིན་ན་ཡང་ད་ལོ་70ཐམ་པ་སླེབས་ཀྱི་ཡོད་རེད། ད་ལོ་15བྱེད་དུས་ག་ནས་ག་ལ་གང་འཚམ་རེད་པ། ལོ་15ལ་སོ་སོ་གང་ཐུབ་ཅི་ཐུབ་དངོས་གནས་ཅིག་གི་ཞབས་འདྲེན་མ་ཞུས་ཙམ་ཅིག་ཨ་ནི་མི་མང་བློ་མ་ཕམ་པ་དེ་འདྲ་ཅིག་བྱས་པ་ཡིན་བསམ། ད་ཡིན་ན་ལོ་ཡང་མང་དྲགས་ན་ཡང་ཏག་ཏག་བསྡད་ཀྱི་མ་རེད་པ། དེ་ཡིན་དུས་ག་ནས་ད་དེ་ཡིན་ག་སོ་ར་གཞོན་སྐྱེས་ཚོ་ལ་གོ་སྐབས་སྤྲད་ཡ་དང་ཨ་ནི་གསར་པ་ཡར་ཕེབས་ཤོག་ཟེར་ད། མཇུག་ཏུ་ཚོགས་འདུར་མཉམ་ཞུགས་གནང་མཁན་ཁག་ཅིག་ལ་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། དེ་རིང་དེ་ཡོ་རོབ་ཀྱི་སྤྱི་འཐུས་རྣམ་པ་གཉིས་འདུག་སེ་བྱས་ནས་ང་རང་ཚོ་མི་མང་ལ་ཨ་ནི་འདུག་སེ་བྱས་ནས་ད་བཀའ་སློབ་དང་ད་ག་ནང་བཞིན་གྱི་ཨ་ནི་དྲི་བ་དྲིས་ལན་བསྐུར་ཡས་དེ་ཐེངས་མ་དང་པོ་ལ་དཔེ་མ་སྲིད་ཡག་པོ་བྱུང་སོང་བསམ་གྱི་འདུག་ཁོང་གཉིས་འདུག་སེ་སྡེ་བ་ཕེབས་གནང་ནས་ཨ་ནི་བཀའ་མོལ་དང་གསུང་བཤད་དང་དེ་ཚོ་སྤྱི་པའི་གི་དོན་དག་ལ་ད་ག་ལབ་དགོས་རེད། བཀའ་མོལ་ཧ་ཅང་གི་ཡག་པོ་བྱུང་སོང་ཟེར་དེ་ང་རང་བསམ་ཚུལ་བྱུང་སོང་། ཨ་ནི་ད་གོང་དུ་ཞུས་པ་ནང་བཞིན་ཕངས་པོ་ག་རེ་བྱུང་སོང་ཟེར་ན་མི་ཞེ་དྲག་སླེབས་མི་འདུག་ཨ་ནི་ཁྱབ་བསྒྲགས་དེ་ཞེ་དྲག་འགྲོ་མེད་ན་ག་ཡིན་ན་ཟེར་བ་འདི་བསམ་ཚུལ་བྱུང་སོང་། སྤྱི་འཐུས་གཉིས་ལ་མི་མང་གི་ཁྲོད་ནས་དྲི་བ་འབུལ་མཁན་མི་གྲངས་བརྒྱད་བྱུང་སོང་། མང་ཆེ་བས་བསམ་ཚུལ་དང་དྲི་བ་མཉམ་དུ་ཕུལ་བ་ལས་སྤྱི་ཚོགས་ཡར་རྒྱས་གཏོང་ཐབས་ཀྱི་ཐད་ངོ་མཚར་ལྡན་པའི་དྲི་བ་འབུལ་མཁན་བྱུང་མ་སོང་། ཨ་རི་དང་ཡོ་རོབ། ཨོ་སི་ཀྲི་ལི་ཡ་བཅས་ཀྱི་སྤྱི་འཐུས་ཚོར་སྤྱི་འཐུས་གནང་པའི་དུས་ཡུན་གྱི་རིང་སྐོར་སྐྱོད་ཀྱི་འགྲོ་སོང་ཐེངས་གཅིག་གཞུང་གྲོན་དངུལ་རྩིས་ནས་བཀའ་འཁྲོལ་ཐོབ་པ་བཞིན། ཡོ་རོབ་སྤྱི་འཐུས་གཉིས་ཀྱི་སྐོར་སྐྱོད་ཐེངས་དང་པོ་དེ་སུད་སི་ནས་དབུ་འཛུགས་ཀྱིས་རིམ་པས་ཨི་ཊ་ལི། ཨོ་སི་ཊི་རི་ཡ། སྦེལ་ཇམ། ཕ་རན་སི་སོགས་བོད་མི་འཚོ་སྡོད་གནས་ཡུལ་ཁག་གི་ནང་རིམ་པས་སྐོར་སྐྱོད་གནང་གཏན་འཁེལ་འདུག་ཡོ་རོབ་སྤྱི་འཐུས་གཉིས་ཀྱི་གསུང་བཤད་གནང་སའི་ཚོགས་ཁང་དེའི་ནང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད།